རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་བསྟན་འཛིན་སྒྲོལ་མ་གི་དེབ་ཆུང་ཤོག་གྲངས་དེ་40་དེ་ཆགས་བསྡད་ཤག་དང་པོ་དེ། May we have some extra blanket? May we have some extra blanket? ད་ནི་འདི་ནང་may ལབ་ན་ཡང་དྲི་བ་ཆགས་ཡོད། ཨ་ནི་we ལབ་ན་ང་ཚོས་བྱས། have ལབ་ན་དགོས་པ་བྱས། some ལབ་ན་ཁ་ཤས་བྱས། extra ལབ་ན་ཐེ་བའི་ལབ་ཡོད། blanket ལབ་ན་ཉལ་ཆས་ལབ་ཡོད། ང་ཚོ་ལ་ཉལ་ཆས་ཐེ་བའི་ཅིག་དགོས་ཀྱི་འདུག་ལབ་ཡོད། ད་དགོས་ཀྱི་འདུག་སྤྲད་ད་ལབ་ཡ་ཅིག་འོ་འདི་ད་may ལབ་དུས་དྲི་བ་ལབ་ཀྱི་རེད་ཡ། དགོས་ཀྱི་འདུག་ལབ་ཡོད། ད་གནང་རོགས་བྱེད་ད་ལབ་ཡ་ཅིག་འོ་འདི་རེད། ཨ་ནི། Is there a bathroom attached? Is there a bathroom attached? ད་དེ་ནང་ལོགས་ལ་bathroom ལབ་ཡ་ཅིག་འདུག་འོ་འདི་གསང་སྤྱོད་ཁྲུས་ཁང་ལབ་ཡོད། ཨ་ནི་attached ལབ་ན་མཉམ་དུ་སྦྱར་རྒྱུ་དེ་འདྲ་འདུག་ཉལ་ཁང་ཁོ་རང་ནང་ལོགས་ལ་ཡོད་རྒྱུ་དེ་འདྲ་འདུག་གསང་སྤྱོད་ཁྲུས་ཁང་མཉམ་དུ་ཡོད་རྒྱུ་འདུག་འོ་འདི་འདྲ་ལབ་ཡོད། Is there a bathroom attached ལབ་ན། ད་ནི་མགྲོན་ཁང་འདི་ནང་ལོགས་ལ་ཨ་ནི་གསང་སྤྱོད་ཁྲུས་ཁང་མཉམ་དུ་ཡོད་རྒྱུ་དེ་འདྲ་ཡོད་རེད་པས་ལབ། ཁང་པ་ནང་ལོགས་ལ་ཡོད་རྒྱུ་དེ་འདྲ་ཡོད་རེད་པས་ལབ། ཨ་ནི། May we see the room? May we see the room? ང་ཚོ་གི་རུམ་ལྟ་ན་འགྲིག་གི་རེད་པས་ལབ་ཡོད། see ལབ་ན་ལྟ་བ་ར། room ལབ་ན་ཉལ་ཁང་བྱས། It is too expensive. Please reduce the price. It is too expensive. Please reduce the price. It is too expensive ལབ་ན་དཔེ་མི་སྲིད་གོང་ཆེན་པོ་རེད་ཤག་ལབ། too ལབ་ན་དཔེ་ལབ་ཡ་ཅིག་འོ་འདི་རེད། expensive ལབ་ན་གོང་ཆེན་པོ་ལབ་ཡོད། Please reduce the price ལབ་ན་སྐུ་མཁྱེན་གོང་དེ་བཅག་ད་ལབ་ཡོད། Please ལབ་ན་སྐུ་མཁྱེན་བྱས། reduce ལབ་ན་མར་བཅག་པ་བྱས། the price ལབ་ན་གོང་། གོང་དེ་མར་བཅག་ད་ལབ་ཡོད། ཨ་ནི། Is there a room with a TV? Is there a room with a TV? ཁང་པ་ནང་ལོགས་ལ་བརྙན་འཕྲིན་ཡོད་མཁན་དེ་འདྲ་ཡོད་རེད་པས་ལབ་ཡོད། room ལབ་ན་ཉལ་ཁང་བྱས། with ལབ་ན་མཉམ་དུ་ཡོད་རྒྱུ་བྱས། TV ལབ་ན་ང་ཚོའི་གཟུགས་མཐོང་རླུང་འཕྲིན་ལབ་རེད་བ། བརྙན་འཕྲིན་ཡོད་རྒྱུ་མཉམ་དུ་ཡོད་རེད་པས་ལབ་ཡོད། Did you sleep well? Did you sleep well? ཁྱོད་རང་གཉིད་སྐྱིད་པོ་ཁུག་སོང་བས་ལབ། well ལབ་ན་ད་སྐྱིད་པོ་རེད་འགྲོ། sleep ལབ་གཉིད་ཁུག་པ་རེད་བ། Yes, very well, thanks. Yes, very well, thanks. དཔེ་སྐྱིད་པོ་བྱུང་སོང་ཐུགས་རྗེ་ཆེ་ལབ། ཡག་པོ་དཔེ་གཉིད་སྐྱིད་པོ་བྱུང་ཁུག་སོང་ཐུགས་རྗེ་ཆེ་ལབ་ཡ་ཅིག་འོ་འདི་རེད།